ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། དེ་རིང་གི་བརྙན་ཐུང་འདི་ཨ་ནི་གསལ་བསྒྲགས་དང་ཨ་ནི་མཉམ་དུ་ཚིག་ཁ་ཤས་ཅིག་ཆགས་ཀྱི་འདུག་རོ། སོ་དང་པོ་འདི་ལ་རྣམ་པ་ཚོ། ད་ང་ཚོ་རྒྱ་གར་ནང་ལོགས་ལ་ཨ་ནི་ཁ་སང་ཉེ་ཆར་རང་ད་ལྟ་ཨ་པ་ཀབ་རོ། ད་སྐད་གྲགས་ཆེ་བའི་ཨ་པ་ཀབ་རོ། ང་རང་ཚོ་ལོ་40་གི་སྒང་ལ་སླེབས་རྒྱུ་གི་ཨ་ནི་ཅིག་ང་རང་ཚོ་གི་བོད་པའི་གི་ད་ག་ལབ་དགོས་རེད་ད། འཕྲོད་བསྟེན་ལ་དམིགས་བསལ་གྱི་འཕྲོད་བསྟེན་ལ་དོ་སྣང་བྱས། ཨ་ནི་ཅིག་གི་རྩེད་མོ་ལ་ག་ལབ་དགོས་རེད། དོ་སྣང་དང་གོ་སྐབས་མང་ང་ཡོང་ཡས་ཀྱི་ཆེད་དུ་ལ་རྒྱ་གར་ནང་ལོགས་ལ་ཨ་པ་ཀབ་རྣམ་པ་ཚོ་གཟིགས་ཡོད་རེད། ཚགས་ཚུད་ཐག་ཆོད་ཡག་ཐག་ཆོད་ཅིག་ཡོད་རེད། ད་འདི་ལ་མིག་དཔེ་inspired from རྒྱ་གར་གྱི་ང་རང་ཚོའི་ཨ་པ་ཀབ་ལ་འདུ་བལྟས་བྱས་ནས་ཨ་ནི་ད་ལྟ་ཕྱི་རྒྱལ་སྦེལ་ཇམ་ན་ཡོད་པའི་རྣམ་པ་ཚོ་ངའི་རྒྱབ་ལ་ད་ལྟ་པར་འདི་བཞག་ཡོད་རོ། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་ཡུ་རོབ་ཀྱི་ཨ་པ་ཀབ་ཅིག་བཟོས་གནང་འདུག་ར། ཁོ་རང་ཚོས་ཀྱི་ད་འདི་ད་ལན་2026་ལ་ཁོང་ཚོ་གི་ཚར་གཉིས་པ་འདི་ཆགས་འགྲོ་གི་འདུག་སྔས་མ་ཚར་དང་པོ་རྩེས་ཚར་འདུག་སོང་ཙང་ངས་རྣམ་པ་ཚོ་ལ་ད་ཅིག་གི་དེ་རིང་ནས་བྱས་ནས་ཁོ་རང་ཚོ་འགོ་བཙུགས་ཀྱི་འདུག་ར། སྤྱི་ཟླ་6་པའི་གི་ཚེས་1་ར། སོ་དེ་རིང་ནས་ཁོ་རང་ཚོ་གི་ཨ་པ་ཀབ་དེ་འགོ་བཙུགས་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཅིག་གི་ན་ནིང་ལས་ཨ་ནི་ད་ལོ་ཁོ་རང་ཚོ་གི་ཅིག་འཛུལ་ཞུགས་པ་མང་ང་འདྲ་བོ་ཅིག་སླེབས་ཡོད་ས་རེད་ར། སོ་འཛུལ་ཞུགས་པ་སུ་སུ་ཡོད་མེད་ཅིག་ར་ངས་རྣམ་པ་ཚོ་ལ་ངོ་སྤྲོད་ཁྱུག་ཅིག་བྱེད་དགོས་ར། དུས་ཚོད་མང་པོ་མ་ཟ་བའི་ཐོག་ནས་ར། ཨ་ནི་ད་ལན་དེ་ལ་ཡུ་རོ་ཀབ་ཡིན་ན་ཆེ་ཡུ་རོ་གི་ཨ་པ་ཀབ་ར། ཡུ་རོ་ཨ་པ་ཀབ་སེ་ཀེན་ཨེ་ཌི་ཤན་སྤྱི་ཟླ་6་པའི་གི་ཚེས་1་ནས་5་བར་དུ་རེད་ར། 5་བར་དུ་བརྩི་གི་འདུག་འདི་གི་མཉམ་དུ་ཨ་ནི་ཁོ་རང་ཚོ་ད་ལྟ་ཚེས་6་ལ་ཁོ་རང་ཚོ་གི་མཚན་ཚོགས་ཅིག་གོ་སྒྲིག་ཞུས་ཤག་ར། འདི་གི་ནང་ལོགས་ལ་ཁོ་རང་ཚོ་གི་དཔལ་འབྱོར་གྱི་བསྡུ་རུབ་ཀྱི་ལས་གཞི་ཅིག་བཟོས་ཤག་ར། འདི་གི་དགོས་དམིགས་ཆ་ཚང་ག་རེ་ཡིན་པ་ཅིག་ངེད་ཀྱི་འོག་དེ་ལ་འགྲེལ་བཤད་རྒྱག་དགོས་ར། གཙོ་བོ་དང་པོ་དེ་ལ་ཁོ་རང་ཚོ་གི་ད་ལན་རུ་ཁག་བདུན་ཅིག་འདུ་བྱས་ནས་འཛུལ་ཞུགས་བྱེད་ཀྱི་འདུག་ར། སོ་རུ་ཁག་དེ་སུ་སུ་ཡོད་མེད་ཅིག་ངས་རྣམ་པ་ཚོ་ཁྱུག་ཅིག་ལབ་དགོས་ར། དང་པོ་དེ་ལ་ཊིམ་ཨོ་སི་ཀྲེ་ལི་ཡ་ར། ཊིམ་ཧྥ་རན་སི། ཊིམ་སུད་སི། ཊིམ་ཧོ་ལན། ཊིམ་སྦེལ་ཇམ། ཊིམ་ཡུ་ཀེ། འདུ་བྱས་ནས་ཁོ་རང་ཚོ་ལ་ཊིམ་ད་ལན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཊིམ་འདུ་བྱས་ནས་འཛུལ་ཞུགས་བྱས་འདུག་ར། ན་ནིང་ལས་ད་ལོ་མང་ང་ཅིག་ཆགས་འདུག་ར། སོང་ཙང་དེ་རིང་ཁོ་རང་ཚོ་གིས་ང་ལ་འདུ་བྱས་ནས་འབྲེལ་བ་བྱས་སོང་། ཨ་ནི་གསལ་བསྒྲགས་བྱས་ཀྱི་དགོས་དམིགས་གཙོ་བོ་འདི་ཨ་ནི་གཅིག་གི་ཡུ་རོབ་ཀྱི་ནང་ལོགས་ལ་ཡོད་པའི་ང་རང་ཚོ་གི་བོད་པ་ད་ལོ་40་སྒང་ལ་ཡོད་རྒྱུ་ཅིག་ད་ང་ཚོ་ལས་ཀ་གཅིག་པོ་མ་ཡིན་པར་ར། སོ་སོ་གི་འཕྲོད་བསྟེན་ལ་དོ་སྣང་ལས་ཆེད་དུ་ར། རྣ་བ་སྐྱིད་སྐྱིད་ད་མཉམ་དུ་ད་འདི་ཡིན་གཅིག་མིན་གཅིག་ཅིག་ཞེད་སྣང་ཚ་པོ་དཔེ་ཐོབ་དགོས་ཡོད་དེ་འདྲས་མ་རེད་ད། ང་རང་ཚོ་བོད་པ་ཚོ་འཛོམས་ཡས་བྱས་ར། ཨ་ནི་ཅིག་སོ་སོ་གི་ཅིག་ག་ལ་ང་ཚོ་གི་ལས་ཀ་གཅིག་པོ་མ་ཡིན་པར་ར། སོ་སོ་གི་མཚམས་མཚམས་ཨ་ནི་ཅིག་གི་དུས་ཚོད་ཕར་བཏོན་བྱས་ནས་སོ་སོ་གི་རྩེད་མོ་ཐོག་ལ་ཤུགས་རྒྱག་ཡས་བྱས་ར། འདི་ག་ལ་ཁོ་རང་ཚོ་གི་ད་ལན་ཐད་གཏོང་ཡང་འགྲོ་ཡ་རེད་ཤག་ལའིབ་འགྲོ་ཡ་རེད་ཤག་ར། སོ་འདི་ད་ལྟ་ཁོ་རང་ཚོ་གི་ལབ་ཡ་བྱས་ན་ཨ་པ་ཀབ་ཁོང་ཚོ་གི་ད་ལྟ་འདི་རེད་དོ། ཁོ་རང་ཚོ་གི་ཡུ་ཊུབ་གི་ད་ལྟ་ཅིག་ཡོད་ར། ཚོགས་པ་དེ་ངས་འདིར་བཞག་གོ་ར། APP ཨ་པ་རེད་ར། ང་ཚོ་རྒྱ་གར་ནང་ལོགས་ལ་APFA ཡིན་པ། ཨ་པ། ཁོ་རང་ཚོ་དེ་ལ་ཨ་པ་སྦེལ་ཇམ་ར། ཁོ་རང་ཚོ་འདི་གི་ནང་ལོགས་ལ་ཕྱི་ཟླ་6་པའི་གི་ཚེས་1་ནས་5་བར་དུ་རྩེད་མོ་དེ་བྱས། ཨ་ནི་6་པའི་གི་ཚེས་6་དེ་ལ་ཁོ་རང་ཚོ་གི་དཔལ་འབྱོར་བསྡུ་རུབ་ཀྱི་མཚན་ཚོགས་གོ་སྒྲིག་ཅིག་རེད་ཤག་ར། འདི་ཁོ་རང་ཚོའི་དགོས་དམིགས་གཙོ་བོ་འདི་ག་རེ་རེད་འདུག་ལབ་པ་ཡིན་ན། ངས་ཡག་པོ་དཔེ་མཐོང་སོང་སྟེ། ཁོ་རང་ཚོ་གི་ཕར་མཚན་ཚོགས་འདུ་ཚོགས་བྱས་ནས་དངུལ་ཁྲ་ལ་ཕྲན་བུ་ཅིག་རག་རྒྱུ་འདི་ཨ་ནི་དམིགས་བསལ་གྱི་ང་ཚོ་གི་བཙན་བྱོལ་རྒྱ་གར་ནང་ལ་ཡོད་པའི་ཨ་ནི་བོད་རིགས་ཀྱི་སློབ་ཕྲུག་ར། ཅིག་མཐོ་སློབ་འགྲོ་ཡ་ལ་དངོས་གནས་མངོན་སུམ་གྱི་དཀའ་ངལ་ཡོད་རྒྱུ་ར། དཔལ་འབྱོར་གྱི་དཀའ་ངལ་ཡོད་རྒྱུ་དེ་ཚོ་རེད། དེ་ལ་ཁོ་རང་ཚོས་ཀྱི་ད་མཐུན་འགྱུར་རོགས་རམ་སྦྱར་ཡ་རེད་ཤག་ར། སོ་འདི་དམིགས་ཡུལ་བཟང་པོ་ཅིག་རེད་ཤག་ར། འདི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། དམིགས་བསལ་གྱི་སྦེལ་ཇམ་ནང་ལ་བཞུགས་ཡོད་པའི་ང་རང་ཚོའི་གི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་འདུ་བྱས་ནས་འབོད་སྐུལ་ཆགས་ཀྱི་འདུག་ར། དམིགས་བསལ་གྱི་ངའི་བརྙན་ཐུང་ལྟ་མཁན་ར། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ར། ཨ་ནི་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་ཁོ་རང་ཚོ་གི་ངེད་ཀྱི་མདུན་ཤོག་ཅིག་ཡོད་ར། པོ་སི་ཊར་དེ་ངས་འདིར་བཞག་གོ་ར། གཟའ་སྤེན་པ། ཁོ་རང་ཚོ་གི་རྩེད་མོ་འདི་ཕྱི་ཟླ་6་པའི་གི་ཚེས་1་ནས་5་བར་དུ་བྱས། ཨ་ནི་ཕྱི་ཟླ་6་པའི་གི་ཚེས་6་ལ་ཁོ་རང་ཚོ་གི་གཟའ་སྤེན་པ་ཆགས་འགྲོ་གི་འདུག་ར། ཨ་ནི་ག་བ་ལ་ཚོགས་ཡོད་ར། ད་ངས་ཡི་གེ་ཡག་པོ་ཀློག་ཤེས་ཀྱི་མི་འདུག Kerkhof Bloemenstraat 1, 2170 Merksem, Antwerpen ལབ་ཞིག་འདུག་ར། ཨ་ནི་གུང་ཟས་དང་གུང་ཚིགས་གཉིས་ཀ་ ཚུད་ཡོད། ཨོ་འདི་ནང་ལོགས་ལ་ཁོ་རང་ཚོ་གི་སྒོར་འདི་25རེད་ཤག་རོ། སྒོར་འདི་25རེད་ཤག་འདི་གི་ནང་ལོགས་ལ་ཉིན་གུང་ཁ་ལག་དང་ཨ་ནི་ཅིག་ཆ་ཚང་ཅིག་ཚུད་ཡོད་ས་རེད། འདི་གི་ནང་ལོགས་ཁོང་ཚོ་གི་ཏམ་བོ་ལ་འདུག་ཨ་ནི་སྒོར་གཞས་འདུག་ཨ་ནི་90s Bollywood dance music ཚང་མ་འདུག་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཚོ་ཕེབས་རོགས་བྱེད། ཨ་ནི་འབྲེལ་བ་ག་བ་བྱེད་དགོས་ཡོད་མེད་དེ་མདུན་ཤོག་པོ་སི་ཊར་དེ་ལ་བྲིས་འདུག་འོ་འདི་རེད་ཤག་རོ། སོ་འདི་ངས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ཞིབ་ཕྲ་ཨ་ནི་ཁོ་རང་ཚོ་གི་ཚོགས་མི་ཡོད་རོ། ཚོགས་མི་གི་འདུག་བྱས་ནས་ངས་བརྙན་ཐུང་རྗེས་ལ་ཁོ་རང་ཚོ་གི་ངོ་སྤྲོད་ཞུ་གི་རེད། འདི་རྣམ་པ་ཚོ་ཅིག་གསན་ཡ་བྱེད་རོ། འོ་འདི་ལབ་དགོས་བསམ་སོང་། འདི་གི་རྗེས་ལ་མཐའ་མ་དེ་ལ་ཨ་ནི་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཇར་སི་གི་སྦྱིན་བདག་རོ། བསྟན་འཛིན་ཆོས་དབང་ལགས་ཁོ་རང་རེད་ཤག་རོ། ཁོ་རང་གི་སྐུ་པར་དེ་བཞག་འོ་རོ། འདུག་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཁོ་རང་ཚོས་ཀྱི་ལབ་ཀྱི་འདུག་རོ། སོ་ད་ག་རང་རེད་རོ། ང་རང་ཚོ་ཚང་མ་ཕར་ཚུར་ཨ་ནི་རྒྱབ་སྐྱོར་བྱེད་ཀྱི་དུས་ཚོད་རེད། ད་ལྟ་ང་རང་ཚོ་གི་མི་གཞན་པ་གི་རྐང་པ་འཐེན་ཡ་དེ་འདི་འདྲའི་དུས་ཚོད་མ་རེད། ང་ཚོ་ཚང་མ་མཉམ་དུ་ལ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་རོ། དམིགས་བསལ་གྱི་ད་ལྟ་ཨ་པ་ཀབ་དེ་ང་ཚོ་རྒྱ་གར་ནང་ལོགས་ལ་ཨ་པ་ཀབ་དེ་བཙུགས་པ་ནས་བཟུང་ནས་ཨ་ནི་ང་ཚོ་གི་ད་ལོ་40གི་སྒང་ལ་འགྲོ་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ད་ག་ལོར་གོ་སྐབས་གསར་བ་ཅིག་དང་རོ། ཨ་ནི་སོ་སོ་གི་འཕྲོད་བསྟེན་ལ་ད་དུང་གོ་སྐབས་དོ་སྣང་མང་ང་བྱེད་ཀྱི་དེ་འདྲའི་གོ་སྐབས་གསར་བ་ཅིག་བསྐྲུན་ཐུབ་པ་བྱུང་རེད་རོ། ཨ་ནི་ད་ལྟ་སྦེལ་ཇམ་ནང་ལོགས་ལ་ཁོང་ཚོ་ཚར་གཉིས་པ་དེ་ཆགས་འགྲོ་གི་འདུག་རོ། ཨ་ནི་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ད་ཚར་གསུམ་པ་དེ་རོ། ཚར་གསུམ་པ་དེ་ཁ་སང་ཉེ་ཆར་རང་སྦེལ་ཀོབ་ལ་དུ་རྩེད་ཚར་བ་རེད་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་སྦེལ་ཇམ་ཁོ་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་ཚོ་གི་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དེ་ངས་བཞག་དགོས་རོ། ཨ་ནི་དེ་ལ་ད་ད་ལན་ཁོ་རང་ཚོ་གི་ཊིམ་རུ་ཁག་བདུན་ཅིག་ཚང་ཚར་བ་རེད་རོ། སོ་མ་འོངས་པ་ཡང་ང་ཚོ་གི་ཡུ་རོབ་ནང་ལོགས་ལ་ལོ་40གི་སྒང་ལ་ཡོད་རྒྱུ་དེ་ཚོ་ཧང་སང་མང་པོ་རེད། ད་འདི་ལ་ཞེ་པོ་ཞེ་པོ་ཅིག་གི་ཨང་ཀི་དང་པོ་ལེན་དགོས་རེད་ཅིག་ཡོད། ཞེ་པོ་ཞེ་པོ་དེ་འདྲའི་འགྲན་བསྡུར་གྱི་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་མི་འདུག་རོ། དེ་གི་ནང་ལོགས་ལ་ད་ལྟའི་ཆ་ལ་གཙོ་བོ་འདི་ཁོང་ཚོ་གི་དགོས་དམིགས་འདི་ང་རང་ཚོ་གི་བོད་པ་མཉམ་རུབ་བཟོ་ཡ་ད། གཉིས་པ་འདི་ལ་གལ་ཆེ་ཤོས་འདི་ང་རང་ཚོ་གི་འཕྲོད་བསྟེན་བྱེད་རོགས། ལོ་40གི་སྒང་ལ་ཡོད་དུས་ང་ཚོ་ཅིག་ག་ལབ་དགོས་རེད། རང་བཞིན་གྱི་ད་རྩེད་མོ་དང་ཐག་རིང་རུ་ཆགས་འགྲོ་གི་འདུག་གཟུགས་པོ་གི་འདི་མ་ཡིན་པ་བྱེད་རོགས། མུ་མཐུད་ནས་རྩེད་མོ་རྩེ་ཡ། མུ་མཐུད་ནས་སྦྱོང་བརྡར་བྱེད་ཡ་འདི་ཧང་སང་གི་ཁོ་རང་ཚོ་གི་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ད་ལྟ་སྦེལ་ཇམ་ལ་འདུག་བྱས་ནས་ཨ་པ་ཀབ་ཚར་གཉིས་པ་དེ་འདུག་བྱས་ནས་རྩེ་གི་འདུག་རོ། སོ་ཁོང་ཚོ་གི་མ་འོངས་པ་འཆར་གཞི་མང་པོ་འདུག་རོ། ཨ་ནི་རྗེས་མ་ལོ་ཆ་བཞག་ན་ད་དུང་རུ་ཁག་འདི་ལས་མང་ང་སླེབས་ཀྱི་ཁོ་རང་ཚོ་གི་འབད་བརྩོན་ཞུ་གི་འདུག་རོ། སོ་ང་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་གི་ལའིབ་ཐད་གཏོང་འདི་དེ་ལ་ཁོ་རང་ཚོ་གི་ཆེ་ནལ་དོ་དེ་ལ་བསྟན་གྱི་འདུག་རོ། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། འདི་གི་རྗེས་ལ་ད་ལྟ་ཨ་པ་ཀབ་སྦེལ་ཇམ་ཁོ་རང་ཚོ་གི་ད་ལྟ་འགན་འཛིན་ཡིན་རེད། ཚོགས་གཙོ་ཁོ་རང་ཚོ་གི་སྐད་ཆ་ཁྱུག་ཅིག་བཤད་ཀྱི་རེད། རྣམ་པ་ཚོ་འདི་ཅིག་གསན་རོགས། ཨ་ནི་མུ་མཐུད་ནས་ད་ག་རང་འདུག་སེ་ངེད་ཀྱི་བརྙན་ཐུང་འདི་ད་ག་རང་འདུག་སེ་མཚམས་བཞག་རོགས། འདི་གལ་ཆེན་པོ་འདྲ་བོ་ཆགས་སོང་། ཨ་ནི་ངས་དེ་ཐོབ་མེད། གསལ་བསྒྲགས་དང་མཉམ་དུ་འདུག་སེ་བཟོས་ཡོད། ལགས་སོ། རྣམ་པ་ཚོ་ཚང་མ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བརྙན་ཐུང་ཚར་ཡོད་མ་རེད་ད། དེ་རྗེས་ལ་གཟིགས་དང་རོགས། ཨ་ནི་ཁོ་རང་ཚོ་གི་ཨ་པ་ཀབ་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ཅིག་ཆ་ཚང་ཅིག་ཁ་གསལ་པོ་ཆགས་ཀྱི་རེད། ཨོ་ཁེ། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རེས་རྒྱ་བོད་པྲོ་ཌག་ཤན་གྱི་བརྙན་ཐུང་འདི་ནང་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ། ཨ་ནི་ད་ལྟ་ཡོང་རྒྱུ་བསྡད་པའི་གི་སྤྱི་ཟླ་6པའི་ཚེས་1ནས་ཚེས་6བར་དུ་ཡུ་རོབ་ཨ་པ་ཀབ་ཐེངས་གཉིས་པ་དེ་དབུ་འཛུགས་ཞུ་གི་ཡོད་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། སྐབས་དང་པོ་དེ་ལ་ཨ་ནི་མཉམ་ཞུགས་གནང་མཁན་རུ་ཁག་ཁག་བཞི་ཆགས་བསྡད་ཀྱི་འདུག་ཨ་ནི་ད་ལོ་ཆ་བཞག་ན་རུ་ཁག་ཁག་བདུན་ཆགས་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། ཨ་ནི་མཉམ་ཞུགས་གནང་མཁན་གྱི་རུ་ཁག་དེ་ཚོ་དབྱིན་ཇི་ལུང་པ་ཨིང་ལན་ནས་བྱས། ཨ་ནི་ཨོ་སི་ཀྲི་ཡ། ཧྥ་རན་སི། སུད་སི། ཨ་ནི་ཧོ་ལན། དེ་འདྲའི་ཕྱིན་རྒྱལ་ཁབ་ཁག་ལྔ་མ་འདྲ་བ་ནས་མཉམ་ཞུགས་གནང་གི་ཡོད་ཟེར་ན་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་རྩེད་མོ་རྩེ་མཁན་རུ་ཁག་སླེབས་པ་ཙམ་མ་ཡིན་པར་ང་ཚོའི་ངོས་ནས་ད་གུ་རུབ་ད་ལོ་གཉིས་འདྲ་བཟོས་པ་ཡིན་ན་གུ་རུབ་གཅིག་ལ་མེཆ་གཉིས་མ་གཏོགས་རྩེ་རག་གི་མེད་དུས་ཙམ་པ། ཨ་ནི་ང་རང་ཚོ་གི་ཡུ་རོབ་ཀབ་ཀྱི་ཚོགས་གཙོ་ཚོགས་གཞོན་གྱི་ང་ཚོ་གུ་རུབ་དེ་ནང་ཁོ་རང་ཚོ་གི་བསམ་འཆར་ག་དགོངས་ཚུལ་ག་རེ་བཏོན་འདུག་ཟེར་ན། ཨ་ནི་ང་ཚོ་ཐག་རིང་པོ་འདི་འདྲའི་རྩེ་ག་ཡོང་དུས་ཙམ་པ་མེཆ་གཉིས་འདྲ་བོ་ང་ཚོ་ཨ་ནི་བིས་པ་འདྲ་བོ་ཡིན་ན་ང་ཚོ་དེ་ད་ཅིག་ག་ལོ་སྐྱིད་པོ་མེད་པ་འདྲ་བོ་ཞིག་ད་འདོད་པ་མ་ཁེངས་པ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་དེ་འདྲ་ཡོད་དུས་ཙམ་པ་ལ་ད་ད་ལོ་ཨ་ནི་མེཆ་འདི་ལས་མང་ག་རྩེ་ཡོད་ན་ཡག་པོ་འདུག་གསུང་གི་འདུག་དེ་འདི་གི་ང་ཚོའི་གི་ད་དགོངས་འཆར་དེ་ཡག་པོ་མཐོང་བྱས། ཨ་ནི་ང་རང་ཚོའི་ངོས་ནས་ཊིམ་ཆ་ཚང་ལ་ང་ཚོ་ལིག་མེཆ་ཊིམ་བཞི་ཞིག་འདུག་ད་ལྟ་རྒྱ་གར་གྱི་IPL་རྩེ་གི་འདུག་འདི་འདྲ་ང་ཚོ་གི་ཊིམ་བཞི་འདུག་ང་ཚོ་གི་རྩེ་དེ་འདྲ་ཞིག་ང་ཚོས་བཟོས་པ་ཡིན་ཟེར་ནས་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་ཊིམ་བདུན་ནང་ལོགས་ནས་ད་ང་ཚོ་ལིག་མེཆ་བཞི་རྩེ་ནས་ཨ་ནི་ལ་སི་མི་ཕའི་ནལ་གཉིས་དེ་བྱས། ཨ་ནི་ཕའི་ནལ་འདུག་སེ་ཡིན། ཨ་ནི་གཟའ་ཟླ་བ་ནས་པ་སངས་བར་འདུག་བྱས་ལིག་མེཆ་དེ། ཨ་ནི་རེས་གཟའ་ཉི་མ་ལ་ཨ་ནི་ང་ཚོའི་གི་མཚན་ཚོགས་ཤིག་ ཕན་རེ་སི་འདྲ་བོ་ཅིག་འདུག་འགོ་འཛུགས་ཞུས་ཡོད། ད་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ད་སྐབས་དང་པོ་ཆ་བཞག་ན་ང་ཚོ་གི་ད་འགྲོ་སོང་ཚུར་ཡོང་བ་ལས་ཕར་ལྷག་ཞིག་ང་རང་ཚོ་གི་ཨ་ཕ་གི་ད་རྩེད་མོ་རྩེ་མཁན་དང་ཆ་ཚང་གི་དངུལ་ཡར་བསྡུས་འདི་དངུལ་བསྡུས་བྱས་ཨ་ནི་ང་ཚོ་གི་འདི་ཚོ་འགྲོ་སོང་བཏང་བ་བཏང་ཟེར་འདྲ་དེ་འདྲ་ཆགས་སོང་། ད་སྐབས་གཉིས་པ་དེ་ལ་ང་ཚོ་གི་དམིགས་བསལ་གྱི་ད་ལོ་ལོ་ཊ་རི་ཡོད་ར་རྒྱན་ཤོག་ཅིག་འདུག་བཟོས་བཞག་ཡོད། ཨ་ནི་མ་འོངས་པ་འོང་འདི་གི་ང་ཚོ་གི་དངུལ་དེ་ཁེ་བཟང་གང་ལ་གང་འཚམ་བྱུང་བ་ཡིན་ན་ང་ཚོ་ད་ང་ཚོ་གི་རྒྱ་གར་ནང་ལོགས་ཀྱི་སློབ་ཕྲུག་གི་སློབ་ཡོན་དང་ཉམ་ཐག་དེ་ཚོ་གི་རོགས་པ་བྱས་དེ་ཚོ་ང་ཚོ་100%ང་ཚོ་གི་དམིགས་ཡུལ་གཙོ་བོ་གཅིག་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ལབ་ནས་དེ་འདྲའི་ཅིག་ཞུ་ཡས་ཡིན་རྣམ་པ་ཚོ་ལ། ཨ་ནི་རྒྱན་ཤོག་དེ་ཆ་བཞག་པ་ཡིན་ན་ང་ཚོ་གི་ད་ཊིམ་སོ་སོ་སོ་ལ་ང་ཚོ་གི་དྲ་ཐོག་ཐོག་ནས་ང་ཚོ་གི་ད་ཊིམ་རེ་རེ་ལ་ད་ཨོ་སི་ཀྲེ་ལི་ཡ་དང་ཨིང་ལན་ཆ་བཞག་ན་ང་ཚོ་གི་ཊི་ཀེཊ་100་100་རྒྱན་ཤོག་100་100་ཞིག་བཙོང་རོགས་བྱས་ན་དེ་འདྲས་ཞིག་རེ་བ་ཞུས་པ་ཡིན། ང་རང་ཚོ་ཆ་བཞག་ན་ང་རང་ཚོ་གི་ཨ་ཕ་གི་རྩེད་མོ་རྩེ་མཁན་དང་ངོ་དེ་ནང་ལོགས་ཀྱི་ལས་བྱེད་ཆ་ཚང་ལ་ང་ཚོ་གི་མི་རེ་རེ་ལ་ང་ཚོའི་འཛིན་བྱང་10་10་། འཛིན་བྱང་རེ་རེ་སྒོར་མོ་10་10་ཡུ་རོ་100་100་གི་དེ་འདྲས་ཞིག་གཏོང་གི་ཡོད་རེད་ཟེར་ནས་དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི་ཚེས་6་ཉིན་མོ་དེ་ལ་དཔལ་འབྱོར་འདུ་འགོད་སྐབས་སུ་ང་ཚོ་མཚན་ཚོགས་སྐབས་སུ་མི་མང་གང་མང་མང་སྦེལ་ཇམ་ནང་བཞུགས་ཡོད་པའི་གི་མི་མང་ཚང་མ་གང་མང་མང་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ལ་འདི་ཞུ་བའི་རྒྱབ་སྐྱོར་གནང་གི་ཡོད་པའི་བསམ་གི་ང་ཚོ་གི་རེ་བ་ཡིད་ཆེས་ཀྱི་ཡོད། ཡིད་ཆེས་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཚང་མ་སྤྱི་ཟླ་6་པའི་གི་ཚེས་6་ཉིན་མོ་ཉིན་གུང་ཆུ་འདི་ད་ལོ་ཆ་བཞག་ན་ང་ཚོའི་གི་པར་ཊི་ཉིན་མོ་དེ་ལ་སྤྲོ་སྐྱིད་མཉམ་དུ་ང་ཚོའི་གི་ཉིན་གུང་ཞལ་ལག་དང་དགོང་དག་ཞལ་ལག་ཆ་ཚང་ཅིག་གོ་སྒྲིག་ཞུས་ཡོད། ཨ་ནི་སྒོར་གཞས་དགའ་མཁན་རྣམ་པ་ཚོ་སྒོར་གཞས་ཡག་ཐག་ཆོད་ང་ཚོ་གི་ད་ལྟ་དཔེ་མི་སྲིད་ཞེ་ན་སྒོར་གཞས་ཊེན་ཌིང་ཡོད་རེད་ད་སྐད་གྲགས་ཆེ་ཚང་མ་གཞས་དེ་ཚོ་ང་ཚོ་གི་ཕྱོགས་སྒྲིག་བྱས་ཡོད། དེ་མ་ཟད་ཡང་ཁ་ཤས་ཡང་རྒྱ་གར་གཞས་ཀྱི་བོ་ལི་ཝུཌ་ཡང་90་ནང་ལོགས་ཀྱི་གཞས་དགའ་བོ་མཁན་མང་པོ་ཡོད་དུས་ཙམ་པ་དེ་ཚོའི་ཆེད་དུ་ཡང་ང་ཚོ་གི་གཞས་སྣ་མང་པོ་ཅིག་གཞས་མང་པོ་ཅིག་ང་ཚོས་ཕྱོགས་སྒྲིག་གནང་ཡོད་ཟེར་ནས་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ཏམ་བུ་ལ་དགའ་མཁན་དེ་ཚོ་ལ་ཏམ་བུ་ལ་ཡོད། ཨ་ནི་ལ་སོགས་པ་ད་ང་ཚོ་གི་གེམ་མང་པོ་ཅིག་ང་ཚོ་ཨོ་པན་པི་ལ་སི་ལ་སོགས་པ་ད་ང་ཚོ་གི་མི་མང་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་ང་ཚོ་གི་གང་དྲག་དྲག་གི་ད་ཚེ་ཁ་ལོ་གོ་སྐྱིད་པོ་ཡོང་ཡས་ཀྱི་ང་ཚོ་གི་འབད་བརྩོན་བྱེད་ཡས་ཡིན་ཟེར་ནས་དེ་འདྲ་ཅིག་ཞུ་ཡས་ཡིན། དེ་ཚོགས་ཁང་དེ་ཡང་ང་ཚོ་ཐག་རིང་པོ་མེད། མེ་རིག་སམ་རང་ཁོ་རང་ཚོགས་ཁང་ཡག་ཐག་ཆོད་ཅིག་ང་ཚོ་གླ་ཡོད། མི་མང་དེ་ཚོ་ཞེ་དྲག་ཕར་ཚུར་འགྲོ་མི་དགོས་པ་བྱས། ཐག་རིང་པོ་འགྲོ་མི་དགོས་པ་ཚོགས་ཁང་གི་ཡག་ཐག་ཆོད་ཅིག་ཉེ་པོ་འདུག་གླ་ཡོད་ཟེར་ནས་དེ་འདྲ་ཅིག་ཞུ་ཡས་ཡིན། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ངའི་མིང་ལ་བློ་བཟང་དབང་པོ་ཟེར། ཨ་ནི་ད་ལྟའི་ཆ་ནས་ཡུ་རོབ་ཨ་ཕ་རྐང་རྩེད་སྤོ་ལོའི་གི་རྩེད་མོའི་གི་འགན་འཛིན་འདུག་བྱས་ཏེ་བཞེས་བཞིན་པ་ཆགས་བསྡད་ཡོད། ད་ད་ལོ་ང་ཚོའི་གི་ཡུ་རོབ་ཨ་ཕ་རྐང་རྩེད་སྤོ་ལོ་ཐེངས་གཉིས་པ་འདི་སྦེལ་ཇམ་གྱི་རྒྱལ་ས་ཨན་ཝར་པན་ལ་འདུག་བྱས་གོ་སྒྲིག་ཞུས་ཀྱི་ཡོད། ཨ་ནི་སྤྱི་ཟླ་6་པ་ཚེས་1་ནས་6་པའི་ཚེས་5་བར་དུ་འདུག་བྱས། ཉིན་ལྔ་རིང་ག་ལ་ང་རང་ཚོའི་ངོས་ནས་རྩེད་མོའི་གི་འགྲན་བསྡུར་གྱི་གོ་སྒྲིག་འདི་བྱས། ཉིན་དྲུག་པ་འདི་རེས་གཟའ་སྤེན་པ་ཉིན་ལ་ང་ཚོའི་ངོས་ནས་མཚན་ཚོགས་ཅིག་འདུག་བྱས་གོ་སྒྲིག་ཞུས་བཞིན་ཡོད། དཔལ་འབྱོར་འདུ་འགོད་ཀྱི་ཐོག་ནས། ད་འདི་ནས་དཔལ་འབྱོར་འདུ་འགོད་འདི་ནས་ང་རང་ཚོ་ཁྲལ་ཕྲན་བུ་ཅིག་བྱུང་བ་ན། ད་འདི་ནས་ང་ཚོའི་ངོས་ནས་དམིགས་ཡུལ་འདི་ག་རེ་ཞུས་པ་ན། མ་འོངས་པ་ལ་ང་རང་ཚོ་ད་རྒྱ་གར་ལ་ཡོད་པའི་གི་སྤུ་གུ་མཐོ་སློབ་ལ་འགྲོ་དུས་ཙམ་པ་ལ་སློབ་ཡོན་དཀའ་ངལ་འཕྲད་བསྡད་པ། དམིགས་བསལ་གྱི་དངོས་ཡོད་ཀྱི་དཀའ་ངལ་འཕྲད་བསྡད་པ་ཡོད་པ་འདི་གས་ལ་ཨ་ནི་དངུལ་ཕྲན་བུ་ཕྲན་བུ་ཅིག་རོགས་པ་བྱེད་ཐུབ་ན་བསམ་པའི་འདི་འདྲ་འདྲ་བའི་གི་དམིགས་ཡུལ་འདི་ང་ཚོས་འཁྱེར་གྱི་ཡོད། དེ་དང་མཉམ་དུ་ལ་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གི་སྐུ་མདུན་དང་སྦྲགས། བྱམས་བརྩེ་ལོ་ཟེར་དེ་འདྲ་འདྲ་བའི་གི་ལོ་རྩ་ཆེན་པོ་ཅིག་ང་རང་ཚོའི་ངོས་ནས་བརྩི་བཀུར་ཞུ་འདོད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལན་ལོ་གི་ང་རང་ཚོ་གི་རྩེད་མོ་རྐང་རྩེད་སྤོ་ལོ་འདི་ཡང་དེ་དེ་བཞིན་གྱི་བྱམས་བརྩེ་ཐོག་ནས་རྩེད་མོ་རྩེ་ཡས། བྱམས་བརྩེ་ཐོག་ནས་ཕན་ཚུན་འབྲེལ་ལམ་བཟོ་ཡས། བྱམས་བརྩེ་ཐོག་ནས་ཕན་ཚུན་འབྲེལ་བ་བྱེད་ཡས་འདུག་ཟེར་བྱས་ང་རང་ཚོའི་ངོས་ནས་རྩེད་མོ་འདི་ལྷོད་ཤིག་ཤིག་དང་འཇམ་པོ་ངོས་ནས་འདུག་ཟེར་འགྲོ་ཡས་དང་གོ་སྒྲིག་ཞུས་དང་ཞུ་བཞིན་པ་ཡིན་ཞེས་འདི་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ལ་ང་རང་ཚོ་སྦེལ་ཇམ་ལ་ཡོད་མཁན་གྱི་བོད་མི་ཚོའི་ངོས་ནས་དེ་འདྲ་འདྲ་བའི་གི་རྒྱབ་སྐྱོར་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དེ་བཞིན་གྱི་གནང་དང་གནང་བཞིན་པ་རེད། གནང་གི་ཡོད་པ་ལ་ང་ཚོའི་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། ད་དུང་ཡིན་ནའི་གི་མུ་མཐུད་ཅིག་རྒྱབ་སྐྱོར་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར། ང་རང་ཚོ་གི་དམིགས་ཡུལ་དེ་དམིགས་ཡུལ་བཟང་པོ་ཅིག་ལ་འཁྱེར་བྱས་མཐུན་སྒྲིལ། བྱམས་བརྩེ། འབྲེལ་ལམ་བཟང་པོ་ཡོང་བའི་ཆེད་དུ་ལ་ང་རང་ཚོའི་ངོས་ནས་རྩེད་མོ་གོ་སྒྲིག་ཞུས་པ་དང་། མ་འོངས་པ་ལ་ང་ཚོའི་ངོས་ནས་ཕན་ཐོགས་ཐུབ་ཡས་ཅིག་བྱུང་ན་དེ་བོད་སྤྱི་ལ་ཕན་ཐོགས་འདུག་འོ་འདི་ང་རང་ཚོའི་ངོས་ནས་བསམ་བློ་ཡོད། ལྷན་རྒྱས་ཚོས་དེ་དེ་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ་དམིགས་བསལ་ཁག་གཉིས་ལ་ཞུ་དགོས་འདུག་དང་པོ་དེ་ལ་ང་ཚོའི་གི་ད་ལྟ་སྒྲིག་ཆས་ཡོད་ར། ད་ལོ་གི་ཨ་ཕ་ཡུ་རོབ་ཀབ་ཐེངས་གཉིས་པ་གི་སྦྱིན་བདག་གནང་མཁན་དེ་ད་ལྟ་ང་ཚོ་ཨན་ཊོ་པན་གི་ང་རང་གི་གྲོགས་པོ་བསྟན་འཛིན་ཆོས་དབྱངས་ཀྱིས་ སྦྱིན་བདག་གནང་སོང་། ཁོ་རང་ལ་ངས་རེ་བ་ཞུས་པ་ཡིན། ཨ་ནི་སྐུ་མཁྱེན་ང་ཚོ་དེ་འདྲའི་སྒྲིག་ཆས་ཤིག་བཟོ་དགོས་འདུག་ཨ་ནི་ཁྱེད་རང་དེ་འདྲའི་སྒྲིག་ཆས་གནང་ཐུབ་ཟེར་ན་དེ་ཡིན་དང་ཡིན། ད་ཐེ་ཚོམ་མེད་པར་ལམ་སང་ཁོ་རང་འགྲིག་གི་རེད་ཟེར་ཡོད་ནི་ག་ཚོད་འགྲོ་ནི་གལ་ཡོད་མ་རེད་ཟེར་ན་ནི། ཨ་ནི་དེ་འདྲའི་ཅིག་གསུངས་སོང་། ཨ་ནི་སྒྲིག་ཆས་ལ་སྒྲིག་ཆས་ང་ཚོ་གི་གཅིག་ང་རང་ཚོ་གི་ཊུར་ན་མེན་ཊི་གི་སྒྲིག་ཆས་གཅིག་བྱས། གཅིག་དེ་ད་ལྟ་ང་རང་ཚོ་ཨ་པ་ཨོ་ཕི་ཤལ་གི་ད་ང་ཚོ་ཅིག་དཔལ་འབྱོར་འདུ་འགོད་དང་ག་བ་འཛོམས་འཛོམས་ལ་ཅིག་གི་འོ་དེ་འདྲའི་གི་ཤར་ཅིག་མོ་འཇུག་ཅིག་གནང་བ་རེད། དེ་གཉིས་ཆ་གི་ནི་སྦྱིན་བདག་ཕྱི་ནས་དངུལ་དེ་ཁྱོན་བསྡོམས་ཡུ་རོ་400་ལྷག་ཙམ་འགྲོ་སྟེ་ཁོ་རང་ངོས་ནས་ཡུ་རོ་500་ཅིག་གནང་སོང་། སྙིང་ཐག་པ་ནས་ང་ཚོ་ཡུ་རོབ་ཨ་པ་སྦེལ་ཇམ་ཚང་མ་གི་ཚབ་ཞུས་ཏེ་བསྟན་འཛིན་ཆོས་དབྱངས་ཁྱེད་རང་དང་ནང་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་དེ་འདྲ་ཅིག་ཞུ་ཡི་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་ད་ང་ཚོ་གི་ཨ་པ་ད་བར་དུ་ཚགས་ཚུད་པོ་ཡོང་ཡས་གཙོ་བོ་དེ་ད་ང་ཚོ་སྒང་ནས་གཅིག་པོ་མ་ཡིན་པ་མི་མང་གི་ང་རང་ཚོ་གི་ད་ཚོགས་མི་པི་ལེ་ཡར་ཆ་ཚང་ངོས་ནས་རྒྱབ་སྐྱོར་གྱི་བཀའ་དྲིན་གྱིས་ད་བར་དུ་དངོས་གནས་ཁོ་རང་སྐབས་གཉིས་པ་དང་དངོས་གནས་བྱ་བ་ལམ་ལྷོང་ཡོང་ཡ་དང་ག་རེ་ཡིན་ན་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་དེ་ད་ནི་ཕྱག་རོགས་ལས་བྱེད་དང་ཨ་ནི་ང་ཚོ་གི་རྩེད་མོ་རྩེ་མཁན་ཚང་མ་གི་རྒྱབ་སྐྱོར་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་མ་ཟད་ད་ལྟ་ང་ཚོའི་གི་ང་རང་ཚོ་གི་ད་ལྟ་ཡོ་རོབ་ཨ་པ་ཀབ་ཀྱི་ལུང་པ་ཆ་ཚང་གི་ཀེབ་ཊེན་ཝའི་སི་ཀེབ་ཊེན་ཨ་ནི་མེ་ནེ་ཇར་ཆ་ཚང་གི་སྐད་འཕྲིན་འབྱོར་རེད། ཨ་ནི་ངེད་ཀྱིས་ག་འདྲས་ཅིག་གསལ་བསྒྲགས་པ་ཡིན་ན་ཚང་མས་ཀྱི་དངོས་གནས་ཁོ་རང་བརྒྱ་ཆ་100་ནས་བརྒྱ་ཆ་200་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་གནང་གི་འདུག་དངོས་གནས་ཁོ་རང་དེ་ཡོང་ནས་ཁྱེད་རང་ཚོ་ག་རེ་འགོ་ཁྲིད་པ་ཡིན་ན་ང་ཚོས་ཀྱི་ད་ག་རང་རྒྱབ་སྐྱོར་བརྒྱ་ཆ་100་ཡོད་ཟེར་ནས་དེ་འདྲ་ཞུ། དེའི་བཀའ་དྲིན་གྱིས་ད་ད་བར་དུ་དངོས་གནས་ཁོ་རང་ད་ལྟ་ང་ཚོ་གི་ཡུ་རོབ་ཀབ་དེ་ད་ལོ་ལྟར་ལོ་ལྟར་ལོ་གཉིས་པ་ལ་གྲུ་ཁ་བདུན་ཆགས་བསྡད་ཡོད་དོ། ད་ལོ་མཇུག་མ་ལ་ཨ་རི་དང་དེ་ཚོ་ཕེབས་དུས་ཚང་མས་ཀྱི་ད་ཕྱར་གྲུ་མཉམ་འདེགས་ཀྱི་ཨ་ནི་དཀའ་ལས་བརྒྱབ་པའི་སྐུ་དྲིན་ལ་བརྟེན་ནས་ད་ཡར་རྒྱས་འགྲོ་གི་འདུག་དེ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བའི་ཀེབ་ཊེན་ཝའི་སི་ཀེབ་ཊེན་མེ་ནེ་ཇར་ཚང་མ་ཁྱེད་རང་ཚོ་དཀའ་ལས་བརྒྱབ་ཊིམ་བཟོས་ལུང་པ་ཐག་རིང་པོ་དེ་འདྲས་ནས་ད་ང་ཚོ་སྦེལ་ཇམ་ལ་རྩེད་ག་སླེབས་དགོས་རེད། དེ་འདྲ་ཚོ་མུ་མཐུད་ནས་དེ་འདྲས་ད་ང་ཚོ་ཨ་པ་དེ་རྒྱུན་རིང་པོ་གནས་ཐུབ་ཡའི་ཆེད་དུ་ཚང་མས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལ་དེ་འདྲས་ཞིག་རེ་བ་ཞུ་ཡ་ཡིན། བཀའ་དྲིན་ཆེ།